དྲི་ཤིང་ཁོ་དྲི་སི་སི་མགོ་མ་དྲི་ལེ། ཀུན་དགའ་རིན་ཆེན། མགོ་མ་བུ་མོ་ནི་དྲི་དགའ་བང་། མགོ་མ་ཀུན་དགའ་རིན་ཆེན་དྲི་ལྟ་བ་ཧུ་བ་ཧུ་ཅི་ཡ་དྲི་གི་མ་རེད་དང་པོ། ཀུན་དགའ་རིན་ཆེན་བ་ཧུ། ཨེ། ད་རིན་ཆེན་དེ་女朋友། ཨ། 女朋友ག་ཚད་བསྡད་མྱོང་། 女朋友བསྡད་མ་མྱོང་། ད་རུང་སི་རེད་སི་བསྡད་མྱོང་། ད་རུང་དུ་བསྡད་མྱོང་དེ། 两个。 ད་ཚུ་ར་ཚ་བསྡད་མྱོང་། ད་ཚུ་དུ་བསྡད་མྱོང་ནི་ཤ་མ་རེད་སི། ཁོ་ཅི་ར་ཚ། ཨ་རོ་ཡ། རུ་ཤོ་བ་སོ་ཡོད་རོ་སོ། དེ་ད་ལྟ་སེ་ནོ་སེ་དགའ་ས་མང་མོ་ཡོད། ཁྱོད་འདི་ཡོད་མ། སུ་རེད། བཀྲ་ཤིས་དཔལ་མོ། བཀྲ་ཤིས་དཔལ་མོ། བཀྲ་ཤིས་དཔལ་མོ་ཡག་ས་ཡོད་མ་ཡིན། ཡག་ས་བཀྲ་ཤིས་དཔལ་མོ་ཟེར་ལེ་མ་རེད་གོ། ཡ། མེམ་ཡོད་རེད་བཀྲ་ཤིས་དཔལ་མོ་ཟེར་མང་མོ་ཤི་ཡ་དཔལ་མོ་ཟེར། ཧོ་ཡ་དེ་མ་འོངས་པར་བཀྲ་ཤིས་དཔལ་མོ་འདུག་མ་འོངས་པར་བཀྲ་ཤིས་དཔལ་མོ་འདུག་དགེ་ཀུན་དགའ་རིན་ཆེན་གཉིས་མཉམ་འདུག་འགྲོ་བ་ཤོག་དགའ་རོགས་རེད་འགྲོ་བ་ཤོག་ང་ཁོའི་སྟེང་ལ་རེད་ཨ། ཝེ། ཨ་ཡ་ད་ཡོད་སེམས་ལ་ཡིན། མ་ཤ་ལ་ཕ་ཡིན་ལ་དོ་ཁུར་འདི་ཡོད་རེད་བཀའ་དྲིན་ཆེ། འཇོན་ཁྲེན་ཁ་ནི་མོ་སྐད་གྲགས་ཅི་རོ། བོད་སི་ཆ་ཉེ་ཤ་ཧང་ཚེ་ཚེ་ཚེ་གི་མ་རེད། དཀར་པོ་རུ་ཁོ། དཀར་པོ་རུ། ཡ་ཧྥང་ད་ཟུ་ཟུ་ཅོར་ཅེག་ཅེག་ཅེག་ཅག་ལ་ཨ་ཏི་ཅིག་གོ། རྒན་འཇའ་ཡོང་ཨ་ཅག་འོང་མོ། ཨ་ནི་ནི་ངའི་ནོ་ཚོད་མ་ནང་ནས་རེད་ལ། བུ་ཁོ་མོ་ཚོད་མ་ནང་ནས་སྤྲོ་ལོང་ཆེ་ཡ་མ་སུ་ཡིན། སྤྲོ་ལོང་དགོས་མཚན་མེད། མི་མེད། དེ་འབེན་ཆེ་ཡ་མ་སུ་ཡིན། ཡང་དང་ལ་ཤི་ཉིན་ཡོང་། གཉིས་འབེན་གཉིས་འབེན་རྒྱུ་རྒྱུ་རེད་ད། མི་ཐོག་ད། ལ་གཞན་དགའ་ཆུ་གོང་། གསུམ་པའི་གཉིས་པའི་ཨ་ཁ་ནོ། ཅོ་ཡི་གེ་གཞན། བས་ཅི་ཞུ། ཀུན་དགའ་རིན་ཆེན་བས་ཆེ་ཨ། ད་དོག་འགྲོ་དགོས་ལ། ཁྱོད་འདི་ཚོ་དོག་དགོས་རེད་ཁྱེད་རང་གི་དེ་མི་ཚེ་གང་ཡིན་གྱི་ད་ཤ་ནི་ཁྱོད་འདི་ཁྱོད་འདི་ཟེར་དུས་ཏོ་ཕེབས། ངས་ཁྱོད་ད་ར་ནི་ཉེ་གི་ཉེ་གི་ཅོ་ཅོ་ཟེར་དྲ་ལེ། དེ་སོ་ཕུ་ཉེ་གྲི་པོ་ཞིག་ཉེ་འདུག་དྲན་དྲ་གང་བོ་ཕུ་རྒྱ་ཁ་པ་ནི་སུར་སུར་ར་འདྲ་ལེན་འདུག་དྲན་དྲ། ཁོ་ན་རྒྱ་དེ་ན་རེད། ཁོ་མ་དེ་མ་ཙ། ཁ་ཐུག་ཉེ་དྲན་དྲ་ཡིན། དངོས་གནས་དྲང་གནས་དྲ། མོ་ཁ་ཐུག་ཉེ་མི་འདུག་མི་ཉེ་ད་དེ་ཡོང་ལོང་ཅི་ལས། 呀，你还没有睡醒吗？ ཁོང་ཚོ། ཨ་ཤ་ཚ་མོ་ནོར་དྲ། ཨ་ཅེ་ཏོ་ཏོ། 站住美女子。啊哈！ ད་ཅི་བྲིས་དོ་ཁོ་ར་ཡོ། ཨ་ཡོ་ང་ཁྱེད་གཉིས་ལོ་ཀ་ཁུ་སུ་སུ་མ་ཏི་ཏི་གི་མ། ཁྱོད་ཁྱེད་སུ་ར་ཁྱོད་བྲིས་གི་ཡོད། ཁོ་ང་རང་གི་ཅི་བྲིས་ལ་བོ། ལ་ཁྱེད་ཆོ་ནག་མོ་ཁྱེད་ས་ཆོ་བྲིས་གོ་ཅི་བྲིས་ཤི་བ། ཁྱེད་རེ་ཅི་ཆུ་ཐོག་ཁྱོད་སུ་རེ་མི་ཁྱེད་གཉིས་ཁྱེད་དེ་འགི་ལ་ཅི་བྲིས་གི་ལོ། ད་ཕ་བྲིས་ཡེ་མི་ཆོག་རང་མི་འཇའ་ཐང་ཡེ་མི་རོ། སོང་ཙང་ཀུན་དགའ་རིན་ཆེན་དང་། བཀྲ་ཆོས་འཕེལ་གཉིས་སུ་རྫིག་དང་། གཉིས་རྫིག་གཉིས་རྫིག་རེད། ཅི་རེད་མི་ཟེར་ཆུང་མ་ཨ་ཡོ། ཀུན་དགའ་རིན་ཆེན་རྫིག་ཆེ་རེད་མོར་བཤད་ན། བཀྲ་ཆོས་འཕེལ་ཀུན་དགའ་རིན་ཆེན་རྫིག་ཆེ་སུ། བཀྲ་ཆོས་འཕེལ་ཀུན་དགའ་རིན་ཆེན། ང་གཉིས་ཅི་རེད་ཞེས་རེད། ཁ་ནོ་ཁོང་གི་སྐོར། བཀྲ་ཤིས་ཆོས་འཕེལ་ཀུན་དགའ་རིན་ཆེན་རྫིག་ཆེ། ནག་མོ་ཁྱེད་ཚ་རེད་ཆོག་ནག་མོ་ཁྱེད་ཚ་རེད་ཆོག་མ་ཡིན་གོ་ཁུར་འདུག་དེ་རྒན་གོ་ཁྲི་པ་དེ་འདི་བྱས་ཆེ་ག་ཀུན་དགའ་རིན་ཆེན་འདི་བྱས་ཆེ། རྒན་གོ་ཁྲི་པ། ཡག་པོ་ཡག་པོ་ཚོ་འཛེམ་ཟིན་ཚོ་ནི་གང་འདྲ་པ་དེ་ཚོ་ཡོད་དེ་ཡང་ཤེས་ཡོད་དེ་ཡ། ཡང་ཀུན་དགའ་རིན་ཆེན་ཚེ་གོ་ཆོག་རྒན་གོ་ཁྲི་པ་འདི་བྱས་ཆེ། ཡག་པོ་རེད་ཡག་པོ་རེད་དེ་ནི་ཡག་པོ་རེད་ཁ་ལ། ད་རེད་ད་རེད། རེད་ཚ། རེད་ཚ་ཁུ། མ་ཚད། ཨེ། མི་གི་རྒྱ་འདི་བྱས་བྱས་ཀ་ཀུན་དགའ་རིན་ཆེན་འདི་བྱས་བྱས། ཀུན་དགའ་རིན་ཆེན་ཁོ་བཀྲ་ཤིས་དཔལ་མོ་ལ་དགའ་སེམས་ཤིག་འགའ་དེ་ངས་ཁོ་ལ་འདི་བྱེད་དགོས་ང་གི་གི་རྒྱ་ལ་འདི་བྱེད། དེ་རེད། ཁོ་བཀྲ་ཤིས་དཔལ་མོ་ལ་དགའ་ཡིན་དུས་ང་འཐེན་གོ་བཏང་གི་ཁྱོད་ཀྱི་མ་ལ་འཐེན་གོ་བཏང་ལེ་མ་ང་། དེ་ནས་གི་གི་རྒྱ་ཅི་ཉིད་ད་སོ་ཉེ་པ་ཅི་ཡང་ཟིག་རྒྱུ་ད་ང་ཉིན་གཏོང་གི་གཏོང་ཨ་གཏོང་མི་ཡོད། ད་ཞོག་ཙེ་ཀུན་དགའ་རིན་ཆེན་གྱི་དངོས་གནས་དྲང་གནས་ཁོ་དེ་ཨོ་སོ་སོ་ད་ཁོ་གི། ད་ཀུན་དགའ་རིན་ཆེན་ཁྱོད་ང་ལ་དགའ་སུན་མི་གི་ད་ངས་ཁྱོད་ལ་ཕ་ཙི་ཡན་ཁྱེད་གི་རེད། རྒྱ་མཚོ། དེ་རེད། 我也不喜欢你，你也不喜欢。 对呀，你也不喜欢我，我也不喜欢你啊。 哦呀，ད་ལྟ་རེད། 缘分没有。我们两个缘分没有，我们两个恋爱没有。也在问的呀。 今天认识，明天约会，好久吵架。 老师。 哦。 གོ་ཁྲི་པ་དེ་གི་མནའ་མ་ཚོ་མ་ནང་ནས་སུ་ལ་འདི་བྱས་བྱས་ཡིན་གི། རྒན་གི་སུ་ལ་འདི་ཁྱེད་ཤེས་ཤེས་གོ། ད་དེ་ཤེས་མ་ཐེ་འོ་ངས་ཁྱེད། དེ་འཇོན་ད་ལ་ཤེས་རེད་ཅེས་དེ་ཁོ་མི་རུ་ཁུ་ཤེས་ལ་ར། ལ་ཤེས་ཚོ་འདི་ཁྱེད་ཤེས་ས་མི་གི། ལ་ཤེས་ཚོ་འདི་ཁྱེད་ཨ་མ་རེད་གི་དེ་ནི་ཚོ་ཚོ་རེད་གི། 然后呢？ འདི་དེ་རྒྱ་ཁང་ངོ་ལོ་ནི་སྡུག་ཆ་མ་ག་ལ་རེད། ཚོ་ཡ་མོམ་ཏུ་ཤི་དུ་གི་གི་ཇ། ཕང་ཏ་ཤི་དུ། ཕང་ཏ་སུ་ས་ཡ། ཏང་ཡི་ཕིན་ཡག་པོ་མང་གི། མི་མོ་ནི་ཡག་པོ་མང་གི། སྣ་ཡག་པོ་མང་གི། ཁ་ཡག་པོ་མང་གི། ངོ་ཡག་པོ་མང་གི། ཁ་སྤུན་འདྲ་རྫིས་ཕ་ཡག་གི་ས་མི་གི། མ་རེད། ད་དེ་ནས་ཞིག་མི་དང་ཞིག་མི་རིགས་མི་ལྟ་ནི་གི་རོང་དེ་ནས། ངོ་ཡག་པོ་གི། སྐད་ནི་ཡག་པོ་གི། ཁ་པ་ནི་ཡག་པོ་གི། སྐྱེ་ཁུ་ཁ་ནི་ནི་ཡག་པོ་གི། ད་ཁ་པ་ཞའོ་ཞུ་དུ་ཡ། དེ་ནས་མི་འགྲོ་དེ་སྐད་ཡ་ནི་ཡག་པོ་གི། ད་ཁ་ཞའོ་ཞུ་དུ་ཁོ་ལ་ཅི་ལྟ་གི་མི་འགྲོ། དེ་ནས་མི་འགྲོ་སྐད་ཡ་ནི་ཡག་པོ་གི། སྐྱེ་སྒོང་ནི་ཡག་པོ་གི་ཟེར་དེ་ནས་མི་ངན་མི་ངན་ཟེར་དེ་འགྲོ་གི་མ་རེད། ད་ཆུག་ཏི་ར་ན་ཙུ་མི་དགའ་ཙུ་ས་མི་གི། ཁྱེད་རིང་གི་བཀྲ་ཤིས་ཆེན་པོས་སྤྲོ་བ་ཤེས་དགོས་སུ་བཅུག་ཁྱེད་རིང་གི། ཡང་ལང་ཟིན་པུ་ཤོ་ཧ་ཡ། ང་ཛུ་ད་ང་ལེ། ཁྱེད་སྤྲོ་བ་ཤེས་འདུག་གི་ལེ། ད་ཡ་སྤྲོ་བ་ཤེས་ཡོང་ཅིག་འདུག་རྒན་རྒྱ་ཡོང་ཅིག་ཁ་ངོ་ནང་ནས་ཡ་ཆེ་མ་ག་ན་རེད་གི། རྒན་རྒྱ་ཡོང་ཁུར་ཡ་ཆེ་མ་ག་མི་འདི་རེད་ཡ། 阿姨，我辛苦，我的老乡乡，我的老乡乡。རྒན་རྒྱ་ཡོང་ང་ཚོ་དུས་དོ། ཡ་ཨ་མི་ཡ། ཉི་ན་ཉི་ན། ཨ་ཟེ་རྒན་རྒྱ་ཡོང་ཕ་འདི་མི་སྐྱིད་ལེ་མི་རེ་འདི་ཁ་ཚོ་སྟེ་རེད་འདི་འགའ། རྒན་རྒྱ་ཡོང་དང་ངེད་དང་རོགས་པ་གི། འདི་ངེད་དང་རོགས་པ་ཤ་པོ་གི་འདི་སང་ན་ནང་ཉིན་དང་སྐྱོ་ཡ་ཉེ་སོ་ད་དེ་ཁུར་བྲོ་བ་མ་རེད་འགའ། ད་རྫོགས་ཚ་རྒན་རྒྱ་ཡོང་ཞིག་མི་འདུ་ལེ་དྲ་མོ་འགའ་རྫིས་ལེ། ད་ཁྱོད་ཡིས་དེ་རེད་དེ་རེད། ཁྱོད་ཡིས་རེད་འགའ་ཁྱོད་སུ་རེད། ཁྱོད་སུ་ངས་ཟེར་ཏོ་ཏོ་རེད་རེད། ཡ་ར་ཧོ་ན། ད་རེད་ཙ་དེ་ར་ཧོ་ཁྱོད་ད་ཧོ་ཐོན་དགོས་རེད། ར་ཧོ་པའོ་ཁྲོ་བ། པོ་ཁྲུ་ད་པོ་ཁྲུ་མི་ད་ངས་ཀྱི་ཉིད་ལས་ང་ཉིད་ལས། ཨོ་ད་ཁྱོད་ནང་མ་གོ་དོ་རེད་རྒྱ་ཆ་ཡིན། ད་མི་རེ་ཀུ་ལ་ཡིན་དངོས་གནས་དྲང་གནས་ ཁ། ཁྱོད་ཉིད་འགྲོ་གི་ན་ཉིད་ངས་པའོ་ཁྲོ་བཟོ་ནི།